རྒྱ་ནག་ཚོང་དོན་སྡེ་ཚན་གྱི་མགྲིན་ཚབ་པ་ཧེ་ཡ་ཏུང་གིས་རེས་གཟའ་ཕུར་བུ་ཉིན་ལ་པེ་ཅིང་དུ་ཚོགས་པའི་གསར་འགོད་གསལ་བསྒྲགས་ཤིག་གི་ཐོག་ཏུ། ད་ཆ་རྒྱ་ནག་དང་ཨོ་སི་ཀྲི་ལི་ཡ་གཉིས་བར་གྱི་འབྲེལ་ལམ་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་འགྲོ་དགོས་པ་དང་བསྟུན་ནས། རྒྱ་ནག་གིས་སྤྱི་ཟླ་3་པའི་ཚེས་29་རེས་གཟའ་པ་སངས་ཉིན་ནས་བཟུང་སྟེ། འདས་པའི་ལོ་3་ཙམ་གྱི་རིང་ལ་ཨོ་སི་ཀྲི་ལི་ཡ་ཡི་སྒོ་ཁྲལ་གྱི་སྒོ་ཁྲལ་སྤར་བའི་ཆད་པ་དེ་ད་ནས་བཟུང་སྟེ་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་གསལ་བསྒྲགས་བྱས་འདུག། 鉴于中国相关葡萄酒 རྒྱ་ནག་གི་སྒོ་ཁྲལ་གྱི་ཁྲོམ་རའི་གནས་སྟངས་ལ་འགྱུར་ལྡོག་འགྲོ་བཞིན་པའི་རྐྱེན་གྱིས། ད་ཆ་དེ་སྔོན་ཨོ་སི་ཀྲི་ལི་ཡ་ཡི་སྒོ་ཁྲལ་ལ་སྒོ་ཁྲལ་སྤར་བའི་ཆད་པ་དེ་རེས་གཟའ་པ་སངས་ཉིན་ནས་ཕྱིར་འཐེན་བྱ་རྒྱུའི་ཐག་གཅོད་བྱས་ཡོད། རྒྱ་ནག་གིས་ཨོ་སི་ཀྲི་ལི་ཡ་དང་ཚོང་དོན་གྱི་འབྲེལ་ལམ་ལ་ཤུགས་སྣོན་བརྒྱབ་ནས། ཕྱོགས་གཉིས་སོ་སོའི་བློ་འཚབ་ཡོད་པའི་གནད་དོན་ཐོག་ལ་གྲོས་མོལ་གྱི་ཐོག་ནས་ཐག་གཅོད་ཡོང་ཐབས་ལ་འབད་བརྩོན་བྱ་རྒྱུ་ཡིན་ཞེས་བརྗོད་འདུག། 稳定、健康发展。 རྒྱ་ནག་གི་ཐག་གཅོད་དེས་ཨོ་སི་ཀྲི་ལི་ཡ་ནང་གི་སྒོ་ཁྲལ་ཐོན་སྐྱེད་བྱེད་མཁན་དང་འབྲེལ་ཡོད་ཚོང་ལས་པ་ཚོ་ལ་རེ་བ་གསར་པ་ཞིག་བསྐྲུན་ཡོད་པ་དང་། ཏོག་དབྱིབས་ནད་ཡམས་སྐབས་སུ་ཨོ་སི་ཀྲི་ལི་ཡ་ཡི་སྲིད་བློན་ཟུར་པ་སི་ཀོཊ་མོ་རི་སན་ལགས་ཀྱིས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ནད་དུག་གི་འབྱུང་ཁུངས་ངོ་མ་རྩད་གཅོད་བྱེད་དགོས་པའི་ནན་སྐུལ་བྱས་ཡོད་པ་མ་ཟད། རྒྱལ་ཁབ་བདེ་འཇགས་ལ་སྲུང་སྐྱོབ་ཆེད་དུ་རྒྱ་ནག་གི་བརྡ་འཕྲིན་ཕྲ་རགས་ལྔ་པ་ལ་བཀག་སྡོམ་བྱ་རྒྱུ་སྐོར་ནས་གླེང་སློང་མང་པོ་བྱུང་ཡོད་པ་སོགས་ཀྱི་རྐྱེན་ལས། རྒྱལ་ཁབ་ཕྱོགས་གཉིས་བར་གྱི་འབྲེལ་ལམ་དེ་ཇེ་སྡུག་ཕྱིན་ཡོད་པ་དང་། ལྷག་པར་དུ་ཨོ་སི་ཀྲི་ལི་ཡ་དང་ཨ་མི་རི་ཁ། དབྱིན་ཇི་བཅས་རྒྱལ་ཁབ་གསུམ་གྱི་བར་ཨོ་ཁུ་སི་ཞེས་པའི་བདེ་འཇགས་མཐུན་གྲོགས་ཀྱི་གྲོས་ཆོད་བཞག་ཡོད་པ་དེ་ལ་རྒྱ་ནག་གིས་འདོད་བློ་ཁེངས་མེད་པ་རེད། ཡིན་ནའི་ཨོ་སི་ཀྲི་ལི་ཡ་ཡི་གཞུང་འཛིན་གསར་པ་སྐབས་ནས་བཟུང་སྟེ། རྒྱ་ནག་གིས་རིམ་བཞིན་ཨོ་སི་ཀྲི་ལི་ཡ་གི་གྲོ་དང་སྒོ་ཁྲལ། རྡོ་སོལ་སོགས་ནང་འདྲེན་བྱེད་ཕྱོགས་ཐད་ནས་ཅུང་ཟད་གུ་ཡངས་ཀྱི་སྲིད་བྱུས་འཛིན་འགོ་ཚུགས་པ་དང་། དེ་བཞིན་སྲིད་བློན་གསར་པ་ཊོ་ནི་ཨལ་བྷ་ནི་སི་ན་ནིང་ལོ་ཡི་སྤྱི་ཟླ་11་པའི་ནང་དུ་པེ་ཅིང་དུ་འཚམས་འདྲིར་ཕེབས་ཡོད་པ་སོགས། རྒྱལ་ཁབ་ཕྱོགས་གཉིས་བར་གྱི་འབྲེལ་ལམ་དེ་ཡང་རིམ་བཞིན་སླར་གསོ་ཡོང་ཐུབ་པ་རེད། ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གཉིས་ཀྱི་བར་2015་ལོར་རང་དབང་ཚོང་དོན་གྱི་གྲོས་ཆོད་བཞག་པ་ནས་བཟུང་། རྒྱ་ནག་དེ་ཨོ་སི་ཀྲི་ལི་ཡ་ཡི་སྒོ་ཁྲལ་ཕྱིར་གཏོང་བྱེད་ཡུལ་རྒྱལ་ཁབ་ཆེ་ཤོས་དེ་ཆགས་ཡོད་པ་དང་། 2019་ལོར་ཨོ་སི་ཀྲི་ལི་ཡ་དེ་བཞིན་རྒྱ་ནག་གི་སྒོ་ཁྲལ་ནང་འདྲེན་བྱེད་ཡུལ་རྒྱལ་ཁབ་ཆེ་ཤོས་དེ་ཆགས་ཡོད་པ་རེད། Of trade, which we think is imminent, will see an even higher amount. ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གཉིས་ཀྱི་བར་ཚོང་དོན་བསྐྱར་གསོ་མགྱོགས་པོ་ཡོང་རྒྱུ་རེད་བསམ་གྱི་འདུག། གྲངས་འབོར་དེ་ཡང་མང་དུ་འགྲོ་རྒྱུ་རེད། ཨོ་སི་ཀྲི་ལི་ཡ་གཞུང་གི་ངོས་ནས་མུ་མཐུད་དུ་སོ་སོ་ཡི་ཁེ་ཕན་སྲུང་སྐྱོབ་བྱེད་རྒྱུར་ལས་གནས་མང་དུ་གཏོང་ཐབས་བྱེད་བཞིན་ཡོད་པ་ལྟར། ང་ཚོས་རྒྱ་ནག་དང་འབྲེལ་བ་བྱས་ནས། འབྱུང་འགྱུར་ཚོད་རྫས་དང་ཤ་རིགས་སོགས་ལ་ཡང་དེ་མཚུངས་ཀྱི་སྒོ་ཁྲལ་ཆག་ཡང་བཏང་ནས། ཕྱོགས་གཉིས་བར་ཚོང་དོན་འབྲེལ་ལམ་སྐོར་གྱི་བར་ཆད་སེལ་ཐབས་ལ་ཤུགས་སྣོན་རྒྱག་གི་ཡིན་ཞེས་གསུངས་འདུག། To engage in our national interest because trade is about Australian jobs. དེ་བས་སྲིད་དོན་དབྱེ་ཞིབ་པ་མང་པོ་ཞིག་གིས་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གཉིས་ཀྱི་བར་ཚོང་གི་འབྲེལ་ལམ་བསྐྱར་གསོ་ཡོང་ཐུབ་ཀྱི་ཡོད་ཀྱང་། འཐབ་ཇུས་ཁྱབ་ཁོངས་ནས་ད་དུང་འགལ་ཟླ་མང་པོ་ཞིག་སེལ་ཐུབ་མེད་པས། ཨོ་སི་ཀྲི་ལི་ཡ་དང་མཐུན་གྲོགས་རྒྱལ་ཁབ་ཚོས་རྒྱ་ནག་གིས་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་སྟོབས་ཤུགས་རྒྱ་སྐྱེད་གཏོང་བཞིན་པ་དེ་ལ་གདོང་ལེན་བྱེད་བཞིན་ཡོད་པ་རེད་ཅེས་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།